ཨོ་ལགས་སོ། སྦེལ་ཇམ་བརྩེ་ཆེན་ཚོགས་པ་གི་ནང་དུ་བཞུགས་ཡོད་པའི་རྣམ་པ་ཚང་མ་ལ་དུས་བཟང་བདེ་ལེགས་ཞུ་ཡ་དང་། དེ་ནས་ཡང་དེ་རིང་རྩ་བའི་བླ་མ་མཁན་ཆེན་རྡོ་རྗེ་འཆང་གི་རྣམ་ཐར་དེ་མར་ཏོག་ཙམ་ཞུས་ན་བསམ་སོང་། དེ་ནས་མ་གཞི་དེ་ད་རྣམ་ཐར་དེ་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི། མཁན་ཆེན་རིན་པོ་ཆེ་རྣམ་ཐར་ཕྱི་ནང་གསང་གསུམ་རྣམ་ཐར་བསམ་གྱིས་མི་ཁྱབ་པ་རེད། དེ་ཚོ་ངས་ཀྱི་བཤད་ཤེས་ཡ་དང་འདི་ནང་བཤད་ཐུབ་ཡ་མི་འདུག་དེ་ནས་དེ་མ་ཟད་དེ་ནས་མཁན་ཆེན་རིན་པོ་ཆེ་ཁོང་རང་གི་རང་སྣང་གི་དཔེ་རྒྱས་པ་ཡོད་རེད། དེ་སོགས་ཀྱི་ནང་ལ་ཡང་ངས་དཔེ་ཆ་བལྟས་ནས་གྲ་སྒྲིག་འདྲ་བོ་དེ་འདྲ་གང་ཡང་བྱེད་ཁོམ་འདྲ་བོ་བྱུང་མ་སོང་། བྱེད་ཐུབ་མ་སོང་། གང་ལྟར་དེ་བྱེད་དུས་གྲ་འགྲིག་པོ་དང་། དེ་ནས་རྣམ་པ་ཚོ་གི་ཅིག་ད་མང་ཆེ་བ་ལ་ཐུགས་ཕན་གསོས་པ་འདྲ་བོ་ཅིག་དེ་འདྲས་མི་འདུག་དེ་ནས་ཡིན་ན་ཡང་ད་འདིའི་ནང་ངས་བཤད་ཡ་དེ་ད་ཡང་རྩ་ནས་མཁན་ཆེན་རིན་པོ་ཆེ་ཐུགས་རྒྱུས་མེད་མཁན། དེ་ནས་དད་པ་ཡོད་མཁན་དེ་འདྲའི་ཁ་ཤས་ལ་མར་ཡང་ཏོག་ཙམ་རྒྱུས་ཡོད་རྒྱུས་མེད་འདྲ་བོ་ཞིག་བྱེད་དུས་ཏོག་ཙམ་ཡང་རྒྱུས་ཆེ་ཡ་འདྲ་ཡོད་ཀྱི་རེད། དེ་བྱེད་དུས་གང་ལྟར་ཡང་ང་རང་གི་གང་དྲན་དྲན་འདྲ་བོ་ཞིག་མ་རེད་མ་གཏོགས་གོ་རིམ་འགྲིག་པོ་འདྲ་བོ་ཞིག་དང་ཆ་ཚང་བ་འདྲ་བོ་ཞིག་དེ་འདྲའི་གང་ཡང་ཡོད་མ་རེད། དེ་ལྟར་དུ་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་བྱོས། དེ་ནས་ད་དེ་རིང་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་དེ་རིང་ཞུ་ཡ་དེ་ང་རང་གི་དངོས་སུ་དེ་ནས་མཇལ་ཡ་དེ་མཁན་ཆེན་རིན་པོ་ཆེ་མཇལ་ཡ་དེ་ཕྱི་ལོ་1989ལོ་མ་མཇལ་བ་རེད། 89ལོ་མ་མི་འགྲོ་བ་ལ་ལམ་འབྲས་ཞུས་ནས་དེའི་སྐབས་སུ་མཇལ་རེད། དེ་ནས་ཡིན་ན་ཡང་ད་དེ་དུས་དཔེ་ཆ་འདྲ་བོ་གང་ཡང་བལྟ་མ་མྱོང་། བོད་ནས་གསར་པ་འདྲ་བོ་ཞིག་སླེབས་པའི་སྐབས་སུ་རེད། དམིགས་བསལ་གྱི་ཚོར་སྣང་འདྲ་བོ་ཞིག་གང་ཡང་ད་ཅིག་བླ་མ་ཆེན་པོ་རེད་ཟེར་དུས་དད་པ་འདྲ་བོ་ཞིག་རེད་མ་གཏོགས་རྨོངས་དད་འདྲ་བོ་ཞིག་རེད་མ་གཏོགས་དེ་ལས་རྒྱུ་མཚན་འདྲ་བོ་ཞིག་དང་དེ་འདྲ་གང་ཡང་ཤེས་ཀྱི་མེད། དེ་ནས་ད་ཕྱིས་སུ་2006ནས་དེ་ནས་ངོར་གོ་ཚུར་སླེབས་ནས་མཁན་ཆེན་རྡོ་རྗེ་འཆང་དངོས་སུ་ཞལ་མཇལ་ནས་དེ་ནས་ད་ལོ་2023གྱི་བར་དུ་བྱས་པ་ཡིན་ན་ལོ་18ཙམ་ཅིག་ལ་དེ་ནས་མཁན་ཆེན་རིན་པོ་ཆེ་དངོས་སུ་ཞལ་མཇལ་གསུང་ཡང་ནས་ཡང་དུ་ཐོས། དེ་འདྲ་བྱེད་དུས་དེ་ནས་སྐུ་མདུན་རང་ནས་ཅིག་བཀའ་མོལ་འདྲ་བ་མང་པོ་ཞུ་རྒྱུ་བྱུང་། དེ་འདྲའི་བྱུང་བའི་གི་བརྒྱུད་རིམ་ལ་དེ་ནས་ང་རང་གི་ཚོར་སྣང་འདྲ་བོ་ཞིག་ག་རེ་བྱུང་ཟེར། དེའི་སྐོར་ལ་མར་ཅིག་ཞུ་ཡ་ཡིན། ཚོར་སྣང་ཟེར་ན་ད་ང་རང་གི་དངོས་སུ་གི་ད་ཤེས་ས་མ་བྱས་ན་ང་རང་མིག་གིས་དངོས་སུ་མཐོང་ནས་མཇལ་བ། གསུང་ཐོས་པ། དེ་ནས་ང་རང་གི་ཅིག་ཚོར་སྣང་འདྲ་བོ་སེམས་ལ་ག་འདྲ་ཅིག་མཐོང་སོང་ཟེར་ན། དེ་འདྲའི་སྐོར་ལ་མར་ཅིག་ཞུས་ན་བསམ་སོང་། དེ་བྱེད་དུས་དེ་ནས་ང་རང་མཐོང་སྣང་འདྲ་བོ་ཅིག་ལ་སྤྱིར་བཏང་མཁན་ཆེན་རིན་པོ་ཆེ་ད་ཚང་མ་ཧ་གོ་རྒྱུ་ཅིག་རེད། དཔེ་བླ་མ་ཞེ་ས་མ་བྱས་ན་ཐུགས་རྒྱུད་འཇམ་པོ་ཉམ་ཆུང་། དེ་འདྲ་ཅིག་རེད་ཡ། དེ་ནས་དེ་ཡང་བླ་མ་ལ་དད་པ་དང་ཆོས་ལ་ཡིད་ཆེས། དེ་འདྲ་ཡོད་དེ་ཁོང་བསམ་གྱིས་མི་ཁྱབ་པ་ཅིག་འདུག་བསམ་བསམ་ཅིག་རེད། དཔེར་ན་ད་བླ་མ་གཙོ་བོ་ཁོང་རང་གི་སྔོན་མ་ཡིན་ན་ཁུ་བོ་རྡོ་རྗེ་འཆང་ཁོང་རང་གི་ཁུ་བོ་དེ་བསྟེན་པ་རེད། ཕྱིས་སུ་སྐྱབས་མགོན་རིན་པོ་ཆེ་དངོས་སུ་གོང་མ་ཁྲི་ཆེན་རིན་པོ་ཆེ་ལ་ཧ་ལས་པ་གི་དེ་ནས་དད་པ་ཡོད་མཁན། དད་པ་དང་དག་སྣང་མོས་གུས། བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་མཁན་ཅིག་རེད། དེ་ནས་དེ་ག་ནང་བཞིན་གྱི་ཆོས་ལ་ཡིད་ཆེས་ཡོད་མཁན། དེ་ནས་ཆོས་ཟེར་འོང་དུས་ད་དེང་སང་གི་མི་གི་བསམ་བློ་བཏང་སྟངས་འདྲ་བོ་བྱས་པ་ཡིན་ན་ཆོས་དེ་ལ་ད་མང་ཆེ་བ་གི་ཆོས་ལ་དེ་ནས་ཅིག་གལ་ཆུང་ཆུང་འདྲ་བོ་ཅིག་གནད་འགག་ཆེ་བ་དེ་ཚེ་འདི་གི་ལས་ཀ་འདྲ་བོ་ཅིག་རེད་འགྲོ་གི་འདུག་བ། དེ་ནས་མཁན་ཆེན་རིན་པོ་ཆེ་འདྲ་བོ་ཡིན་ན་ད་ཆོས་ཟེར་དུས་ལས་ཀ་ག་རེ་ཡིན་ན་ཡང་དང་པོ་དེ་ཨང་དང་པོ་དེ་ཆོས་བཞག་བཞག་པ་ཞིག་རེད། དེ་ནས་དཔེར་ན་ན་ནིང་ད་ལོ་ཡང་ད་ལོ་མ་རེད། ད་ན་ནིང་གི་ཉིན་ཀོ་རོ་ན་ན་ཚ་ན་བའི་སྐབས་སུ་ཡིན་ན་ཡང་། དེ་ནི་བྱིན་རྟེན་མཐོང་ཡ་དང་། ལྷ་མོ་རི་ཁྲོད་མ་གི་ཁྲུས་ཆུ། འོ་དེ་བྱས་པ་ཡིན་ན་གང་ཡང་སྐྱོན་གི་མ་རེད་གསུངས། བརྒྱ་ཆ་100་ཐམ་པ་ཡིད་ཆེས་དད་པ་དེ་འདྲ་གནང་གི་འདུག་དེ་ནས་གསུངས་པ་ནང་བཞིན་གྱི་མི་འགྲོ་བ་ལྷ་གི་ཕྱོགས་ལ་དེ་འདྲ་གི་ན་ཚ་དེ་གི་དཀའ་ངལ་འདྲ་བོ་ཡང་གང་ཡང་སྤྲད་ཡོད་མ་རེད་ལ། ཨོ་དེ་ནས་ཁོང་རང་ཡིན་ན་ཡང་ད་བཀག་འགོག་ཁབ་རྒྱག་ཡ་འདུག་བ། ཁབ་དེ་ཚོ་རྩ་ནས་རྒྱག་གནང་མ་སོང་། དེ་ག་ནང་བཞིན་གྱི་ཕྱི་ལོགས་ཀྱི་མི་ཡོང་ནས་ཅིག་ན་ཚ་ཅིག་ཆམ་པ་འདྲ་བོ་ན་མཁན་ཡོད་ན་ཡང་རྩ་ནས་འཛིན་གི་མི་འདུག་གང་ཡང་ཞབས་ཕྱི་དེ་ཚོ་ཡིན་ན་རེད། ག་རེ་ཡིན་ན་ཅིག་ན་ཚ་ཆམ་པ་འདྲ་ན་བསྡད་ཀྱི་ཡོད་ན་ཡང་གང་ཡང་འཛིན་གི་མི་འདུག་ཅི་གང་ཅིག་སྣང་བ་བྱེད་གི་མི་འདུག་ཨོ་དེ་ལྟར་དུ་དེ་ནས་སྙུང་གཞི་འདྲ་བོ་ཡང་གང་ཡང་ཕོག་མ་སོང་། དེའི་སྐབས་སུ་གང་ཡང་སྙུང་མ་སོང་། དེ་འདྲ་བྱེད་དུས་ངོར་ཆེན་གྱི་རྣམ་ཐར་ནང་གཅིག་འདུག་བ། དེ་ནས་བླ་མ་གཅིག་གིས་ཡར་བཀའ་འདྲི་ཞུས་ནས་ཁྱེད་ཀྱི་དེ་ནས་རྟོགས་པ་ཡོན་ཏན་ག་རེ་ག་རེ་ཡོད། གཙོ་ཆེ་བ་ད་བསྐྱེད་རྫོགས་ཀྱི་ཉམས་ལེན་འདྲ་བོ་ཆེས་ཡག་ཤོས་འདྲ་བོ་ག་རེ་ཡིན་ཟེར་ཡ་ཅིག་ཞུ་དུས། ཁོང་དེ་ནས་དཀོན་མཆོག་གསུམ་པོ་ལ་སྙིང་ནས་དད་པ་ཡོད་མཁན་ཅིག་དང་མདོ་འཛིན་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་གསུངས་འདུག་བ། ད་ག་རེ་རེད་ཟེར་ན་དེའི་ནང་ནས་ཨ་ནི་བླ་མ་རྣམ་པ་གི་རྗེས་སུ་བླ་མ་རྣམ་པ་གི་འགྲེལ་བཤད་རྒྱག་ཡོང་དུས། དཀོན་མཆོག་གསུམ་པོ་ལ་དད་པ་དང་། དེ་ནས་ལས་འབྲས་ལ་ཡིད་ཆེས་ཟེར་རྒྱུ་དེ་དཔེ་གནད་འགག་ཆེ་ཤོས་ཅིག་རེད། ད་མཐོན་པོ་བྱས་ན་རང་ཉིད་ཀྱི་ཉམས་ལེན་དེ་ཚོ་གལ་ཆེན་པོ་རེད་དེ། རྨང་གཞི་འདྲ་བོ་དེ་དེ་དགོས་ཀྱི་རེད། དཀོན་མཆོག་གསུམ་པོ་ལ་ཡིད་ཆེས་དང་ལས་འབྲས་ལ། དཀོན་མཆོག་གསུམ་པོ་ལ་དེ་ནས་དད་པ་དང་ལས་འབྲས་ལ་ཡིད་ཆེས་ཟེར་གྱི་དེ། ཨོ་དེ་གསུངས་པ་ནང་བཞིན་གྱི་དེ་ནས་ད་དངོས་གནས་ཀྱི་མཁན་ཆེན་རྡོ་རྗེ་འཆང་ཡང་། ཨོ་ད་ང་རང་གི་ཐུན་མོང་གི་མཐོང་སྣང་གི་བྱས་པ་ཡིན་ན། ད་ངོར་ཆེན་རྡོ་རྗེ་འཆང་གིས་གསུངས་པ་ནང་བཞིན་གྱི་ཅིག་རེད་འདུག་བསམ་བསམ་འདྲ་བོ་ཞིག་ཨོ་དེ་འདྲ་ཅིག་མཐོང་སྣང་ཅིག་ཟེར་དགོས་རེད་བ། ང་རང་གི་འཇིག་ཚོད་འདྲ་བོ་ཞིག་ན། དེ་འདྲ་ཅིག་བྱུང་སོང་། ཨོ་དེ་ནས་སྤྱིར་བཏང་བླ་མ་དཔེ་ཐུགས་རྒྱུད་འཇམ་པོ་ཅིག་དང་། དེ་ནས་མི་ཆེ་ཆུང་སུ་འདྲ་ཅིག་མཇལ་ཁ་བཅར་བ་ཡིན་ན་ཡང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་དཔེར་ན་ད་སྦྱིན་བདག་ཆེན་པོ་དང་མི་ཆེན་པོ་སླེབས་འོང་ན། དེ་ནས་ཡང་ད་དེང་སང་གི་བླ་མ་ཁ་ཤས་ལ་དེ་འདྲ་ཡོད་རེད་བ། སྦྱིན་བདག་ཆེན་པོ་སླེབས་འོང་ན་དམིགས་བསལ་གྱི་སྣེ་ལེན་བྱེད་ཡ་འདྲ་བོ་ཅིག་དང་། སྐད་ཆ་བཤད་ཡ་འདྲ་བོ་ཅིག་གང་ཡང་བྱེད་མཁན་དེ་འདྲ་ཡོད་རེད་བ། དེ་འདྲ་གང་ཡང་མེད་པ་ཅིག་ད་སྦྱིན་བདག་ཆེན་པོ་ཡིན་ན་མིན་ན་གང་ལྟར་རྒྱ་འདྲ་བོ་ཅིག་དང་མི་ཆེན་པོ་འདྲ་བོ་དེ་འདྲ་ག་འདྲ་ཅིག་སླེབས་འོང་ད་ཡང་དེ་ནི་ཁོ་རང་གཅིག་པ་རེད། བཀའ་མོལ་གསུང་སྟངས་ག་རེ་བྱས་ན་གཅིག་པ། ད་དེ་རིང་མི་སྤྲང་པོ་ཅིག་དང་ད་གྲྭ་པ་གྲྭ་ཆུང་ཅིག་ཅི་གང་མི་ཤེས་མཁན་གྱི་མི་གླེན་པ་ཅིག་སླེབས་འོང་ན་ཡང་གཅིག་པ་གཅིག་རྐྱང་། ཨོ་དེ་འདྲ་ཅིག་རེད་མ་གཏོགས་པའི་གི་དེ་ནས་ཡང་དེ་འདྲའི་གནང་རྒྱུ་འདྲ་བོ་ཅིག་གང་ཡང་མེད་མཁན་ཅིག་དེ་ནས་གང་ལྟར་ཡང་མི་སུ་འདྲ་ཅིག་མཇལ་འོང་ན་ཡང་བཀའ་མོལ་གསུང་རྒྱུ་ཉུང་ཉུང་ཅིག་རེད་མ་གཏོགས་པའི་གི་བཀའ་མོལ་མང་པོ་གསུང་གི་མ་རེད་ལ། ཨོ་དེ་ནས་ཅིག་མི་ལ་ཡང་སྐད་ཆ་འདྲ་བོ་འདྲ་མི་འདྲ་དེ་འདྲ་བཤད་ཡག་གི་མི་ལ་ཆད་པ་འདྲ་བོ་གང་ཡང་མེད་མཁན་ཅིག་ཨོ་དེ་འདྲ་ཅིག་མཇལ་སོང་། དེ་ནས་ནམ་རྒྱུན་དུ་ང་རང་དང་པོ་སླེབས་སྐབས་སུ་འདྲ་ཡིན་ན་ཞོགས་ཀས་ཆུ་ཚོད་3་པ་ནས་ཡར་བཞེངས་དགོས་ས་རེད། དེ་ནས་ཞོགས་ཀས་ནས་ཞྭ་ཁོ་ཏོག་ཙམ་ཕེབས་ཀྱི་འདུག་དེ་དུས་ཀླུ་སྡིངས་བླ་བྲང་སྐོར་ར་འགྲོ་ས་ཡོད་རེད། ཞྭ་ཁོ་ཁ་ཤས་ཅིག་ཕེབས། ང་རང་སྔོན་མ་ཀླུ་སྡིངས་བླ་བྲང་ནང་བསྡད་དེ་དུས་འདི་འདྲའི་སྐབས་སྐབས་ཞོགས་ཀས་སྔ་པོ་ལ་ཐོག་ཁ་ནས་སྒེའུ་ཁུང་མ་འབྱེད་དུས་མཁན་ཆེན་རིན་པོ་ཆེ་མ་ནས་ཕེབས་འགྲོ་གི་འདུག་ང་རང་ཞེད་ཡོང་གི་འདུག་ང་གི་ཉལ་དེ་རེད། ཆུ་ཚོད་3་པ་སྐབས་སུ། དེ་ནས་ཉལ་མ་ཕེབས་འགྲོ། དེ་འདྲ་ཡོང་གི་འདུག་དེ་ནས་ཞྭ་ཁོ་ཁ་ཤས་ཅིག་ཕེབས། དེ་ནས་ཡར་ཡོང་ཡར་ཕེབས་ནས་དེ་ནས་ཞོགས་ཀས་ཞལ་འདོན་གསུང་གི་ཡོད་ས་རེད། ད་ཞལ་འདོན་གསུངས་ནས་ཞོགས་ཀས་ཆུ་ཚོད་7་པ་ཟིན་ནས་གསོལ་ཇ་དེ་བཞེས། དེ་ནས་ཆུ་ཚོད་10་པ་ཟིན་མཇལ་ཁ་འདྲ་བོ་དེ་འདྲ་བཏང་གི་རེད། སྔ་མའི་སྐབས་སུ་ད་ཕྱིས་སུ་ལ་མཇལ་ཁ་ཞེ་དྲག་བཏང་མ་རེད་མ་གཏོགས། ཨོ་དེ་ནས་དེ་འདྲའི་བྱེད་དུས་དེ་ནས་ཉིན་གུང་ཞལ་ལག་དེ་བཞེས། ཉིན་གུང་ཞལ་ལག་བཞེས་ཚར་བའི་རྗེས་སུ་ལ་ཕྱི་ལོགས་ཀྱི་བ་རན་ཌའི་ནང་ཆུ་ཚོད་1་ཙམ་ཅིག་བཞུགས་ཀྱི་འདུག་གཅིག་ཡས་མས་ཅིག་དེ་ནས་དེའི་སྐབས་སུ་ལ་ད་ང་ཚོ་འདྲ་བོ་ཡིན་ན་མཇལ་ཁ་ཞུ་བཀའ་མོལ་ཞུ་ག་རེ་ཞུ་ན་ཞུ་ཆོག་པ་འདྲ་ཅིག་རེད། དེའི་སྐབས་སུ་ཏོག་ཙམ་ལྷོད་ལྷོད་བཞུགས་ཀྱི་རེད། ག་རེ་ཞུ་ན་ད་ཅི་འདྲ་ཅིག་ང་རང་གིས་ཞུ་མ་ཤེས་ནས་ཁོ་ཅིག་ཞུ་རྒྱུ་རྫོགས་འགྲོ་རེད་མ་གཏོགས་པའི་གི་ཞུ་ཡ་འདྲ་བོ་ཞིག་ཡོད་ན་ཅི་ཞུ་ན་གསུང་རྒྱུ་ཡོད་པ་ཅིག་ད་ཁ་འདོན་གྱི་སྐོར། ལམ་འབྲས་ཀྱི་སྐོར། ད་སྔགས་ཀྱི་སྐོར། ལོ་རྒྱུས་འདྲ་བོ་ག་རེ་ཞུ་ན་ཡང་ཐོགས་པ་མེད་པ་གསུང་རྒྱུ་ཡོད་པ་ཅིག་ཨོ་དེ་འདྲ་ཅིག་རེད། དེ་ནས་དཔེར་ན་ལོ་རྒྱུས་འདྲ་བོ་ཡིན་ན་ཁོང་རང་ཆུང་ཆུང་གི་དུས་སུ་ད་ཨ་འབྲུག་དགོན་གྱི་བཞུགས་བསྡད་པའི་དུས་སུ་དུ་སོགས་ཡིན། ཀ་མེད་དུ་སོགས་ད་ལྟ་རང་གི་ཅིག་ཁ་ཚོན་གྱི་ལས་ཀ་འདྲ་བོ་ཅིག་གི་ནང་བཞིན་གྱི་གསུང་རྒྱུ་ཡོད་པ་ཅིག་གསལ་པོ་གསལ་རྐྱང་ཅིག་དེ་ནས་ཁ་འདོན་འདྲ་བོ་ཡིན་ན་དཔེར་ན་ང་རང་འདྲ་བོ་ཡིན་ན་ཁ་འདོན་ཐེངས་མ་གསུམ་ཙམ་ཅིག་ད་ཆག་མེད་ནང་བཞིན་ཐོབ་རེད། དེ་ནས་ཅིག་ཤོད་ཚར་རེད། ད་ཞུ་བའི་གི་དུས་ཚོད་དེ་ལ་དཔེ་ཁ་གསལ་པོ་གསུང་གི་རེད། གང་ལྟར་དེ་ནས་ཁ་འདོན་འདྲ་བོ་ཆག་མེད་ནང་བཞིན་རེད། མགོན་པོ་རེད། རྣལ་འབྱོར་མ་རེད། སྤྱན་རས་གཟིགས་ཀྱི་ཆོས་སྐོར་རེད། ད་མང་པོ་ཅིག་གསུངས་ཚར་རེད། དེ་ནས་ཁ་འདོན་དེ་ཚོ་མ་དཔེ་ཁྲིད་དེ་ཚོ་གནང་བའི་གི་དུས་ཚོད་ལ་ཡིན་ན། དེ་ནས་ཧ་ལས་མི་དགོས་པ་མེད་པ་འདྲ་བོ་ཅིག་ཨོ་ཏག་ཏག་དེ་ནས་ཁ་གསལ་པོ་གསུངས་དུས་གོ་གི་འདུག་བ། དེ་ནས་ཡང་དྲན་པ་བརྗེད་འགྲོ། ཕྱི་ལོགས་ཉི་མ་ཁ་ཤས་རེད་ཚར། དེ་ནས་ཡང་བཀའ་འདྲི་ཞུས་ན་གཅིག་པ་གཅིག་རྐྱང་ཁ་སང་དེ་འདྲ་ཞིག་གསུངས་སོང་བ་བསམ་བསམ་འདྲ་བོ་ཅིག་གཅིག་པ་གཅིག་རྐྱང་གསུང་རྒྱུ་ཡོད་པ་ཅིག་ཨོ་དེ་འདྲ་ཅིག་རེད་འདུག་ཟེར། མདོར་ན་ད་ངའི་སྐད་ཆ་དེ་ཕར་འཕྲོས་ཚུར་འཕྲོས་འདྲ་བོ་ཅིག་རེད་སོང་། གང་ལྟར་ཡང་ད་ལྟ་འདི་ཞི་ལ་གཤེགས་ཚར་བའི་གི་རྗེས་སུ་ལ་ཏོག་ཙམ་ཅིག་དེ་ན་ལ་བཞུགས་རེད། ཆུ་ཚོད་1་ཙམ་ཅིག་བར་ན་འགྲིག་གི་ནང་ལ། དེའི་སྐབས་སུ་ག་རེ་ཞུ་རྒྱུ་ཡོད་ན་ཞུ་ཆོག་པ་ཅིག་རེད། ཨོ་དེ་ནས་ཡར་ཕེབས་འགྲོ་ནས་དེ་ནས་དགོང་དག་ཉིན་གུང་བརྒྱབ་ནས་དེ་ནས་ཡང་བསྐྱར་ཐུན་བཏང་འགྲོ་གི་རེད། དེ་ནས་ཅིག་གནད་འགག་ཆེན་པོ་འདྲ་ཡོད་ན་མ་གཏོགས་འཇིགས་ཁ་དམིགས་བསལ་ཡོད་མ་རེད། དེ་འདྲའི་བྱས་ནས་དགོང་དག་ཞི་ལ་མ་གཤེགས་ཀྱི་བར་དུ་བཞུགས་འགྲོ་གི་འདུག་དེ་ནས་དགོང་དག་ཞི་ལ་གཤེགས་ཚར་བའི་གི་རྗེས་སུ་ཏོག་ཙམ་ཅིག་བཞུགས་ཀྱི་རེད། དེ་ནས་དགོང་དག་ཡར་ཁོང་རང་གཟིམ་ཆུང་ནས་ཕེབས་འགྲོ་གི་རེད། དགོང་དག་ཆུ་ཚོད་ཕལ་ཆེར་9་པ་10་པ་ཡས་མས་དེ་འདྲ་ཅིག་ཟིན་གྱི་ཡོད་ས་རེད། ཨོ་དེ་འདྲ་ཅིག་རེད་འདུག་ད་ཉིན་ཞག་གཅིག་གི་གང་ལྟར་ནམ་རྒྱུན་གྱི་ད་ང་རང་ཚོ་ཐུན་མོང་མིན་ང་རང་གི་འཇིག་ཚུལ་འདྲ་བོ་ཟེར་དགོས་རེད་བ། མཛད་སྤྱོད། ཉིན་ཞག་གཅིག་གི་མཁན་ཆེན་རིན་པོ་ཆེ་གི་ཕྱག་ལས་གནང་སྟངས་འདྲ་བོ། ཨོ་དེ་འདྲ་ཅིག་རེད་འདུག